རིང་ང་ཚོ་ཀར་བཟོ་ཡས་དེ་སྦྱང་ཡིན། ཀར་བཟོ་ཡས་སྐབས་ལ་ཨ་ནི་ནམ་རྒྱུན་ཡིན་པས་ན་ང་ཚོ་ཕོ་ཊོ་ཤོབ་བེད་སྤྱོད་གཏང་དགོས་རེད། ད་ག་ནང་བཞིན་ཀོ་རལ་ཌོ་བེད་སྤྱོད་གཏང་དགོས་རེད། དེ་དང་འབྲེལ་བའི་ཨ་ནི་ཡང་སོབ་ཝེར་ཁ་ཤས་ཅིག་འདུག་སེ་མར་བེད་སྤྱོད་བཏང་བྱས་ང་ཚོ་ཀར་དེ་ཚོ་ཌི་ཛའི་ནིང་བྱེད་དགོས་རེད། དེ་ཡིན་དུས་ག་ལ་དེ་རིང་ང་ཚོ་MS Word ང་ཚོ་སྦྱང་བཞིན་པ་ཡིན་དུས་ག་ལ་MS Word ནང་ལོགས་ལ་ཨ་ནི་ང་ཚོ་གི་ཀར་དེ་ག་འདྲས་ཌི་ཛའིན་བྱེད་ཀྱི་ཡོད་མེད་དེའི་ཐོག་ལ་འདུག་སེ་ང་ཁྲིད་འགྲོ་ཡ་ཡིན། ཨ་ནི་དེ་འདྲ་ཡིན་དུས་ག་ལ་དང་ཤོས་དེ་ཨ་ནི་ང་ཚོ་གི་MS Word དེ་ཁ་ཕྱེ་དགོས་རེད། ཨ་ནི་ང་ཚོ་ཝིན་ཌོ་ནང་ལ་ཕྱིན། ཝིན་ཌོ་ནང་ལོགས་ལ་ཀི་ལིག་བྱས། དེ་ནས་ཨ་ནི་MS Word དེ་བདམས་ཡིན་པས་ན་ཨ་ནི་MS Word དེ་འདུག་སེ་མར་ཐོན་ཡོང་གི་རེད། འོ་MS Word འདུག་སེ་ཁ་ཕྱེ་བ་དང་ཨ་ནི་དང་ཤོས་དེ་ང་ཚོ་MS Word ནང་ལོགས་ཕྱིན་བྱས་པེཇ་སེཊ་ཨབ་བྱེད་དགོས་རེད། ཨ་ནི་པེཇ་སེཊ་ཨབ་བྱེད་ཡས་ཀྱི་ཆེད་དུ་ཨ་ནི་དང་ཤོས་དེ་ང་ཚོ་པེཇ་ལེ་ཨའུཊ་ནང་ལོགས་ལ་ཀི་ལིག་བྱེད་དགོས་རེད། ཨ་ནི་པེཇ་ལེ་ཨའུཊ་ཁོ་རང་ནང་ལོགས་འདུག་སེ་བལྟ་བ་ཡིན་ན་ང་ཚོ་གི་MS Word གི་ཨ་ནི་པེཇ་ལེ་ཨའུཊ་བྱེད་ཡས་ཀྱི་ཆེད་དུ་ང་ཚོ་ལ་འདི་ནས་ཡ་ཨ་ནི་མཐུན་རྐྱེན་ཁ་ཤས་ཤིག་ཡོད་རེད། འདི་ནང་ལོགས་ནས་ཨ་ནི་དང་ཤོས་དེ་ང་ཚོ་ག་པར་ཀི་ལིག་བྱེད་དགོས་ལབ་ན་པེཇ་སེཊ་ཨབ་ནང་ལོགས་ཀི་ལིག་བྱེད་དགོས་རེད། པེཇ་སེཊ་ཨབ་ནང་ལོགས་འགྲོ་བ་ཡིན་ན་ཨ་ནི་ང་ཚོ་གི་འདི་སེཊ་ཨབ་པེཇ་སེཊ་ཨབ་ཀྱི་ཨ་ནི་ཕོར་མེཊ་དེ་ཐོན་ཡོང་གི་རེད། འདི་ནང་ལོགས་ལ་ཨ་ནི་མར་ཇིན་ནང་ལོགས་ལ་གལ་སྲིད་ང་ཚོ་ཀི་ལིག་བྱས་པ་ཡིན་ན་ཨ་ནི་བའི་ཌི་ཕོལཊ་ང་ཚོ་ལ་ག་རེ་བྱེད་ལབ་ན་པེཇ་གི་བཟོ་ལྟ་དེ་པོར་ཊེ་རེཊ་རག་གི་རེད། དེ་ཡིན་དུས་ག་ལ་གལ་སྲིད་ཡང་ང་ཚོ་ལེན་སི་ཀེབ་ནང་ལོགས་ལ་བརྗེ་པོ་རྒྱག་དགོས་ཡིན་ན་ལེན་སི་ཀེབ་ནང་ལོགས་ལ་ཨ་ནི་ལེན་སི་ཀེབ་དེ་བདམས་ནས་ཨ་ནི་ཨོ་ཁེ་མནན་པ་ཡིན་ན་ཨ་ནི་ཡང་ང་ཚོ་གི་ཤོག་གུ་དེ་ལེན་སི་ཀེབ་ནང་ལ་བརྗེ་པོ་རྒྱག་འགྲོ་གི་རེད། འདི་ལྟ་ཨ་ནི་གཅིག་བྱས། ཨ་ནི་ཡང་གལ་སྲིད་རང་ཅག་ང་ཚོ་པོར་ཊེ་རེཊ་ནང་ལོགས་ལ་བཟོ་ཡ་ཡོད་མེད་ན་ཡང་པོར་ཊེ་རེཊ་ཁོ་རང་བདམས་བྱས་ང་ཚོ་ཨོ་ཁེ་མནན་པ་ཡིན་ན་ཡང་རང་ཅག་ཨ་ནི་པོར་ཊེ་རེཊ་ནང་ལ་ཆགས་འགྲོ་གི་རེད། དེའི་རྗེས་ལ་ཨ་ནི་པེཇ་སེཊ་ཨབ་ནང་ལོགས་འགྲོ་བ་ཡིན་ན་ཡང་ང་རང་ཚོ་གི་པེ་པར་གི་སའིཛ་དེ་བདམས་ཡ་ཡོད་རེད། པེ་པར་གི་སའིཛ་གི་ཨ་ནི་བཟོ་ལྟ་ག་འདྲས་ཞིག་དགོས་ཡོད་མེད་དེ་ཨ་ནི་གཉིས་ནས་འདི་ནང་ལོགས་ལ་མང་པོ་ཅིག་འདུག་སེ་བྲིས་ནས་བཞག་ཡོད་རེད། བཟོ་ལྟ་བཟོས་ནས་བཞག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ལེ་ཊར་ཡོད་རེད། ལི་གལ་ཡོད་རེད། A4་སའིཛ་ཡོད་རེད། ཨེག་ཛི་ཀིའུ་ཊིབ་ཡོད་རེད། ད་ག་ནང་བཞིན་འདི་དང་འབྲེལ་བའི་ཨ་ནི་པེ་པར་གི་སའིཛ་མང་པོ་ཅིག་འདི་ནང་ལོགས་ལ་གཉིས་ནས་ཨ་ནི་བཟོ་ལྟ་བཟོས་བཞག་རྒྱུ་འདི་ཚོ་གཅིག་ང་ཚོ་བདམས་ཡ་རེད། རེད་བ། དེ་ཡིན་དུས་ག་ལ་ད་ལན་ང་ཚོ་འདི་ནང་ལོགས་ལ་A4་སའིཛ་གི་པེ་པར་འདི་འདུག་སེ་མར་བདམས་ཡ་རེད། འདི་རྗེས་ལ་ཨ་ནི་པེཇ་ལ་ཨ་ནི་ང་ཚོ་གལ་སྲིད་བོར་ཌར་ཅིག་དགོས་ཡོད་ན་ཨ་ནི་ཡང་ང་ཚོ་འདི་ལ་བོར་ཌར་རེ་བླུག་ཡ་ཡོད་རེད། བོར་ཌར་བླུག་ཡ་གི་ཆེད་དུ་ཡང་ང་ཚོ་པེཇ་ལེ་ཨའུཊ་ནང་ལོགས་རང་ཅག་འགྲོ་བྱས་ཕ་གིའི་ཨ་ནི་འདི་ཟུར་འདི་ལ་པེཇ་བོར་ཌར་ལབ་ཡ་ཅིག་ཡོད་རེད། འདི་ག་ལ་མནན་དགོས་རེད། མནན་པ་དང་ཨ་ནི་པེཇ་བོར་ཌར་སྒྲིག་ཡས་ཀྱི་ཆེད་དུ་ཨ་ནི་ང་རང་ཚོ་གི་ཊུལ་སི་དེ་ཚང་མ་འདུག་སེ་ཐོན་ཡོང་གི་རེད། ཕོར་མེཊ་དེ་འདི་ནང་ལོགས། ཕོར་མེཊ་འདི་ནང་ལོགས་ལ་ཨ་ནི་ང་ཚོ་གི་གལ་སྲིད་སེ་ཊིང་ལབ་ཡ་ཅིག་ཡོད་རེད། སེ་ཊིང་གི་ཟུར་དེར་འགྲོ་བ་ཡིན་ན། གལ་སྲིད་བོར་ཌར་དགོས་མི་འདུག་ན་ནོན་བྲིས་ཡ་རེད། གལ་སྲིད་བོར་ཌར་ཡང་བོག་སི་ནང་བཞིན་དགོས་ཡོད་ན་ཨ་ནི་བོག་སི་བྲིས་ཡ་རེད། ད་ག་ནང་བཞིན་གྱི་ཤེ་ཌོ་དགོས་ཡོད་ན་ཤེ་ཌོ་བྲིས་ཡ་རེད། 3D་དགོས་ན་3D་བྲིས་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ཀ་སི་ཊམ་ནང་ལོགས་ལ་ང་ཚོ་འདུག་སེ་ཕར་སྒྲིག་ཡ་ཡོད་རེད། ཨ་ནི་དེ་འདྲ་ང་ཚོ་འདི་ནང་ལོགས་ལ་བོག་སི་དེ་ལེན་བཞག་ཡོད་རེད། བོག་སི་དེ་ལེན་བྱས་ཨ་ནི་བོག་སི་དེ་ནང་ལོགས་ཀྱི་བོག་སི་གི་བཟོ་ལྟ་གི་ཨ་ནི་ང་ཚོ་གི་བོར་ཌར་ཅིག་འདུག་སེ་མར་སྒྲིག་ཡ་རེད། ཨ་ནི་འདི་རྗེས་ལ་ཨ་ནི་བོར་ཌར་གི་ལའིན་གི་སི་ཊའིལ་འདི་ག་འདྲ་དགོས་ཡོད་མེད་འདི་ང་ཚོ་དེ་ནས་མར་བདམས་ཡ་ཡོད་རེད། འདི་ནང་ལོགས་ལ་ཨ་ནི་སི་ཊའིལ་མ་འདྲ་བ་དེ་འདྲ་ཁ་ཤས་ཤིག་ཡོད་རེད། འདི་ནང་ལོགས་ནས་སོ་སོ་ག་རེ་འདོད་པ་བབས་པ་ཡོད་ན་འདི་བདམས་བཞག་ནས་འགྲིག་གི་རེད། ཨ་ནི་དེ་འདྲ་ངས་འདི་བདམས་ཡོད། འདི་བདམས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཨོ་ཁེ་མནན་པ་ཡིན་ན་ཨ་ནི་ཁྱེད་རང་གི་ཨ་ནི་བོར་ཌར་འདི་འདྲས་སེ་ཐོན་ཡོང་གི་རེད། བོར་ཌར་གི་ཀ་ལར་དེ་ཨ་ནི་ནག་པོ་ཡིན་པ་ཅིག་འདུག་སེ་ཐོན་ཡོང་གི་རེད། གལ་སྲིད་ང་ཚོ་གི་བོར་ཌར་གི་ཀ་ལར་དེ་བརྗེ་པོ་རྒྱག་དགོས་ཡོད་པ་ཡིན་ན་ཨ་ནི་རང་ཅག་ང་ཚོ་ཕ་གི་ཕྱིན་བྱས་ཕ་གི་ནང་ལོགས་ལ་ཨ་ནི་ང་ཚོ་ལ་ཀ་ལར་ལ་ནི་གདམ་ག་བཏང་ས་ཅིག་ཡོད་རེད། དེ་ནང་ལོགས་ནས་ཨ་ནི་ཁྱེད་རང་གི་ཀ་ལར་ཚོན་ཁྲ་ག་འདྲ་དགོས་ཡོད་མེད་དེ་གདམ་ས་ཡོད་རེད། བདམས་ཚར་བའི་རྗེས་ལ་འདི་གི་འོག་ལ་ཏག་ཏག་ཡང་ང་ཚོ་གི་བོར་ཌར་གྱི་ཞེང་ཁ་ག་ཚོད་དགོས་ཡོད་མེད་དེ་ཚད་གཞི་ཅིག་ཡོད་རེད། ཚད་གཞི་འདི་ནང་ལོགས་ནས་སོ་སོ་གི་ཨ་ནི་ཚད་གཞི་ག་འདྲ་ཞིག་བདམས་དགོས་ཡོད་མེད་ཅིག་བདམས་བྱས་ཨ་ནི་ང་ཚོ་གི་ཨོ་ཁེ་མནན་པ་ཡིན་ན་ཨ་ནི་འདི་དང་འདྲ་བའི་ཨ་ནི་ཅིག་བོར་ཌར་གྱི་ཚད་གཞི་རེད། ད་ག་ནང་བཞིན་གྱི་ཚོན་ཁྲ་འདི་འདུག་སེ་མར་ཐོན་ཡོང་གི་རེད། ཡང་གལ་སྲིད་ང་རང་ཚོ་གི་བོར་ཌར་འདི་ནང་ལོགས་ལ་ཐིག་འདི་དགོས་མེད་པ་ཡིན་ན་ཐིག་གི་ཚབ་ལ་ཡང་ཞིག་རི་མོ་སྙིང་རྗེ་པོ་དེ་འདྲ་དགོས་ཡོད་པ་ཡིན་ན་ཨ་ནི་ཡང་ང་ཚོ་འདི་ཡང་འགྲིག་གི་ཡོད་རེད། དེ་ཡིན་དུས་ག་ལ་རང་ཅག་ང་ཚོ་ཕར་འདི་ནང་ལོགས་ལ་པེཇ་བོར་ཌར་ནང་ལ་ཕྱིན་བྱས་པེཇ་བོར་ཌར་གྱི་མཐའ་མ་འདི་ལ་ང་ཚོ་ག་རེ་མཐོང་གི་རེད་ལབ་ན་ཨར་ཊི་ལབ་ཡ་ཅིག་ཡོད་རེད། ཨར་ཊི་འདི་ནང་ལོགས་ལ་གཉིས་ནས་ཨ་ནི་ག་རེ་བྱེད་རེད། བོར་ཌར་གྱི་ཨ་ནི་བཟོ་ལྟ་འདྲ་མི་འདྲ་འདི་ནང་ལ་སྙིང་རྗེ་པོ་དེ་འདྲ་བཟོས་ནས་བཞག་ཡོད་རེད། ཨ་ནི་འདི་ཚོ་ནང་ལོགས་ནས་ང་ཚོ་གཅིག་བདམས་བྱས་བདམས་ནས་ཨ་ནི་ཕ་གི་ནང་ལོགས་ལ་ཨེབ་ལའི་བྱས་པ་ཡིན་ན། ཨོ་ཁེ་མནན་པ་ཡིན་ན་ཨ་ནི་ཁོ་ཕ་གི་ནང་ལོགས་ལ་འཛུལ་འགྲོ་གི་རེད། ད་འདི་ནང་ལོགས་ལ་ང་ཚོ་གི་ཀར་གྱི་ཨ་ནི་ཤོག་གུ་གི་ཚད་གཞི་དང་ད་ག་ནང་བཞིན་གྱི་ཨ་ནི་བོར་ཌར་ག་འདྲས་ཅིག་དགོས་ཡོད་མེད་འདི་ང་ཚོ་འདུག་སེ་ཕར་བསྒྲིགས་ཚར་རེད། འདི་རྗེས་ལ་ཨ་ནི་ཅིག་ཀར་འདི་སྙིང་རྗེ་པོ་ཡོང་ཡས་ཀྱི་ཆེད་དུ་ང་ཚོ་འདི་ནང་ལོགས་ལ་རི་མོ་ཡིན་པ་ནས་རེད། ད་ག་ནང་བཞིན་གྱི་པར་དེ་འདྲས་སོ་སོའི་ཀམ་པིའུ་ཊར་ནང་ལ་ཡོད་པ་ཡིན་ན་ཨ་ནི་འདི་མར་བླུག་ཡ་རེད། སོང་ཙང་ཨ་ནི་པར་འདི་བླུག་ཡ་གི་ཆེད་དུ་ང་ཚོ་དང་པོ་Insert མེ་ནུ་ནང་ལ་ཕྱིན། Insert མེ་ནུ་ནང་འགྲོ་ཚར་བའི་རྗེས་ལ་ཨ་ནི་ཡ་གི་ནས་Picture ལབ་ཡ་འདི་ནས་ཨ་ནི་པར་འདི་འདུག་སེ་མར་བདམས་ཡ་རེད། སོ་སོའི་གི་པར་འདི་ཨ་ནི་ག་པར་ཡོད་མེད་འདི་འདུག་སེ་ཕར་བཏོན་བྱས་ཨ་ནི་འདི་ནང་ལོགས་ལ་ཀམ་པིའུ་ཊར་ནང་ལ་འདུག་སེ་མར་བདམས་ཡ་རེད། པར་འདི་བླུགས་ཚར་བའི་རྗེས་ལ་ཡང་པར་ཁོ་རང་ལ་ཡང་ཅིག་ཆེ་ཆུང་འགྲིག་དགོས་ཡོད་པ་ཡིན་ན་ཨ་ནི་ཡང་ང་ཚོ་བཟོ་ལྟ་ཅིག་བཟོ་དགོས་ཡོད་པ་ཡིན་ན་ཡར་མར་འཐེན་བྱས་ང་ཚོ་འདུག་སེ་མར་བཟོ་ལྟ་བཟོ་ཡ་ཡོད་རེད། ཆེ་ཆུང་འདུག་སེ་མར་འགྲིག་ཡ་ཡོད་རེད། འོ་པར་གྱི་སྒང་ལ་ཨ་ནི་ཡང་ང་ཚོ་ཅིག་འགོ་བརྗོད་ཅིག་བྲིས་དགོས་རེད། འགོ་བརྗོད་བྲིས་ཡ་ཆེད་དུ་ཨ་ནི་ང་ཚོ་ལ་བཟོ་ལྟ་སྙིང་རྗེ་པོ་ཅིག་དགོས་རེད། ཨ་ནི་བཟོ་ལྟ་འདི་ཨ་ནི་ང་ཚོ་Insert མེ་ནུ་ནང་ལ་འགྲོ་བ་ཡིན་ན་Shape ལབ་ཡ་ཅིག་ཡོད་རེད། Shape ནང་ལོགས་ནས་ཨ་ནི་ང་ཚོ་གི་Shape འདྲ་མི་འདྲ་རེད་བ། བཟོ་ལྟ་འདྲ་མི་འདྲ་དེ་ནས་མར་རག་ཡོང་གི་རེད། ཨ་ནི་འདི་ཚོ་ནང་ལོགས་ནས་བཟོ་ལྟ་གཅིག་བདམས་བྱས་ཨ་ནི་འདི་ནང་ལོགས་ལ་བླུག་ཡ་རེད། བཟོ་ལྟ་དེ་བླུགས་ཚར་བའི་རྗེས་ལ་ཨ་ནི་ཡང་བཟོ་ལྟ་དེ་ལ་ཡང་ཅིག་ཚོན་ཁྲ་རྒྱག་དགོས་ཡོད་ན་དང་པོ་དེ་ཨ་ནི་བཟོ་ལྟ་དེ་བདམས་དགོས་རེད། བདམས་ཚར་བའི་རྗེས་ལ་ཨ་ནི་ཡ་གི་Format མེ་ནུ་ནང་ལ་ཕྱིན། Format མེ་ནུ་ནང་ལོགས་ནས་ཨ་ནི་ཁྱེད་རང་ཚོ་གི་ཡང་ཅིག་ཚོན་ཁྲ་ག་རེ་དགོས་ཡོད་མེད་ནས་ཚོན་ཁྲ་དེ་བདམས་བཞག་ན་འགྲིག་གི་རེད། བཟོ་ལྟ་དེ་བླུགས་ཚར་བའི་རྗེས་ལ་བཟོ་ལྟའི་ནང་ལོགས་ལ་ཨ་ནི་ང་ཚོ་ཡི་གེ་ཅིག་བྲིས་དགོས་རེད། ཡི་གེ་བྲིས་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་གི་Mouse གི་Right Click གནང་། འདི་ནང་ལོགས་ལ་Add Text ལབ་ཡ་མཐོང་གི་རེད། འདི་ནང་ལོགས་ལ་Add Text ནང་ལོགས་ལ་མནན་དགོས་རེད། མནན་ཚར་བའི་རྗེས་ལ་ཨ་ནི་Cursor འདི་བཟོ་ལྟ་འདི་ནང་ལོགས་ལ་འཛུལ་འགྲོ་གི་རེད། དེ་ཡིན་དུས་ག་ལ་ད་ག་རང་ཨ་ནི་ང་ཚོ་ཡི་གེ་འདི་བྲིས་ཡས་འགོ་བཙུགས་དགོས་རེད། ཨ་ནི་ཡི་གེ་འདི་བྲིས་ཚར་བའི་རྗེས་ལ་ཨ་ནི་ཡི་གེ་འདི་ལ་ཆེ་ཆུང་ག་འདྲ་དགོས་ཡོད་མེད་འདི་བརྗེ་པོ་རྒྱག་ཡ་རེད། ད་ག་ནང་བཞིན་གྱི་འདི་གི་ཨ་ནི་ཡི་གེ་གི་བཟོ་ལྟ་ག་འདྲ་ཅིག་དགོས་ཡོད་མེད་འདི་ང་ཚོ་གདམ་ག་བཏང་བྱས་ཨ་ནི་འདི་ནང་ལ་བླུགས་བཞག་ན་འགྲིག་གི་རེད། ཡང་Cut འདི་སྙིང་རྗེ་པོ་མཐོང་ཡ་ཆེད་དུ་ཡང་འོག་འདི་ནས་ཡ་ཅིག་རི་མོ་ཡིན་ནའི་རེད། ད་ག་ནང་བཞིན་གྱི་Shape མ་འདྲ་བ་འདི་འདྲ་འདྲ་མི་འདྲ་བླུགས་ཡིན་ནའི་འགྲིག་གི་རེད། Shape འདི་བླུགས་ཚར་བའི་རྗེས་ལ་ཨ་ནི་Shape ནང་ལོགས་ལ་ཡང་ཅིག་ང་ཚོ་པར་འདྲ་བོ་ཅིག་བླུགས་ཡོད་པ་ཡིན་ན་ཨ་ནི་Shape འདི་བདམས་བྱས་འདི་གི་Right Click གནང་། Right Click མནན་པའི་རྗེས་ལ་འོག་ལ་Format ལབ་ཡ་ཐོན་ཡོང་གི་རེད། Format ནང་ལོགས་ལ་འགྲོ་བ་ཡིན་ན་ཨ་ནི་ཡ་གི་སྒང་དེ་ལ་ཨ་ནི་Picture ལབ་ཡ་ཅིག་ཡོད་རེད། Picture འདི་བདམས་དགོས་རེད། Picture འདི་བདམས་ཚར་བའི་རྗེས་ལ་ཨ་ནི་པར་ག་རེ་བླུགས་ཡ་ཡིན་པས་ཁྱེད་རང་ཀམ་པིའུ་ཊར་ནང་ལ་བདམས། འདི་ཨ་ནི་མར་འདུག་སེ་མར་བླུགས་བཞག་ན་འགྲིག་གི་རེད། Shape འདི་གི་ཨ་ནི་ཡང་Border གི་Color འདི་བརྗེ་པོ་རྒྱག་དགོས་ཡོད་པ་ཡིན་ན་ཨ་ནི་དང་པོ་ཨ་ནི་Shape འདི་བདམས། དེ་ནས་ཨ་ནི་Format ལ་Click གནང་། Click བྱས་ཚར་བའི་རྗེས་ལ་ཨ་ནི་Line Color ལབ་ཡ་ཅིག་ཡོད་རེད། Line Color ལ་མནན་པ་ཡིན་ན་ཨ་ནི་Line གི་Color འདི་ག་རེ་བརྗེ་པོ་རྒྱག་ཡ་ཡིན་པས། Color ག་རེ་བཏང་ཡ་ཡིན་པས་འདི་བདམས། བདམས་ཚར་བའི་རྗེས་ལ་ཨ་ནི་འོག་འདི་ལ་Close འདི་མནན་པ་ཡིན་ན་ཨ་ནི་Color འདི་འདུག་སེ་མར་Apply ཆགས་འགྲོ་གི་རེད། ཨ་ནི་འོག་འདི་ལ་ཡང་Cut བཏང་ཡས་འདི་གི་མིང་འདི་བྲིས་དགོས་ཡོད་རེད། ཨ་ནི་མིང་བྲིས་ཡས་ཀྱི་ཆེད་དུ་ང་ཚོ་ལ་ཡང་བཟོ་ལྟ་ཅིག་དགོས་རེད། བཟོ་ལྟ་དེ་ཡང་རང་འཇགས་ང་ཚོ་Insert Menu ལ་ཕྱིན་བྱས་Shape ནང་ལོགས་ཕྱིན། Shape ནང་ལོགས་ནས་ཨ་ནི་ཡང་Shape མི་འདྲ་བ་ཅིག་འདི་ནང་ལོགས་ལ་བདམས་བྱས་ཨ་ནི་འདི་ནང་ལོགས་ལ་བདམས་ཚར་བའི་རྗེས་ལ་ཨ་ནི་འདི་Shape ཁོ་རང་ནང་ལོགས་ལ་མི་བཏང་ཡས་འདི་གི་མིང་འདུག་སེ་ཕར་བྲིས་བཞག་ན་འགྲིག་གི་རེད། Cut ནང་ལོགས་ལ་གལ་ཆེ་ཤོས་འདི་ག་རེ་ཆགས་བསྡད་ལབ་ན་ཨ་ནི་Message བཞག་ཡ་འདི་རེད། སོང་ཙང་ཨ་ནི་Message བླུགས་ས་ཅིག་ང་ཚོ་བཟོ་དགོས་རེད། དེ་ཡིན་དུས་ག་ལ་ང་ཚོ་Insert ནང་ལ་ཕྱིན་བྱས་ཨ་ནི་Text Box དེ་བདམས་ཡ་ཡོད་རེད། Text Box དེ་ཨ་ནི་ང་ཚོ་གི་Cut ནང་ལ་འདུག་སེ་ཕར་བླུགས། བླུགས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་གི་Message བྲིས་རྒྱུ་འདི་ཨ་ནི་ཕ་གི་ནང་ལོགས་ལ་Copy བྱས་ཨ་ནི་Paste བྱས་ནས་ཕ་གི་ནང་བླུགས་བཞག་ཡ་རེད། བླུགས་ཚར་བའི་རྗེས་ལ་ཨ་ནི་ཡང་ང་ཚོ་འདི་ནང་ལོགས་ལ་ཡི་གེ་གི་བཟོ་ལྟ་དང་ཡི་གེ་བཟོ་ལྟ་འདྲ་མི་འདྲ་བཟོ་དགོས་ཡོད་པ་ཡིན་ན་ཨ་ནི་བཟོས། Text Box ཁོ་རང་ནང་ལོགས་ལ་ང་ཚོ་འདུག་སེ་ཡར་མར་འགྱུར་བ་བཏང་ཡ་ཡོད་རེད། ད་ག་ནང་བཞིན་གྱི་Text Box ཁོ་རང་གི་ས་ཆ་དེ་ཡར་མར་སྤོ་ཡ་ཡོད་རེད། སྤོས་ཚར་བའི་རྗེས་ལ་ཨ་ནི་ཡང་ང་ཚོ་འདི་ནང་ལོགས་ཡི་གེ་ནང་ལོགས་ལ་ཅིག་འགྱུར་བ་བཏང་དགོས་ནས་བཏང་ཡ་ཡོད་རེད། Alignment འདི་ཚོ་སྒྲིག་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཡི་གེ་གི་བཟོ་ལྟ་འདི་བརྗེ་པོ་རྒྱག་དགོས་ཡོད་པ་ཡིན་ན་ང་ཚོ་འདུག་སེ་ཕར་རྒྱབ་ཡ་ཡོད་རེད། ཨ་ནི་འདི་ཚོ་ཚང་མ་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཡང་Text Box ཁོ་རང་གི་Color དེ་བརྗེ་པོ་རྒྱག་དགོས་ཡོད་པ་ཡིན་ན་ང་ཚོ་Format Menu ནང་ལོགས་ཕྱིན། Format Menu ནང་ལོགས་འགྲོ་ཚར་བའི་རྗེས་ལ་ཡ་གི་ནས་ཨ་ནི་ཚོན་ཁྲ་ག་འདྲས་དགོས་ཡོད་མེད་ཅིག་འདུག་སེ་ཕར་བདམས་བྱས་ཨ་ནི་འདི་ནང་ལོགས་ལ་བླུགས་ཡ་ཡོད་རེད། ཨ་ནི་མཐའ་མ་དེ་ང་ཚོ་གི་ཨ་ནི་Cut གི་བཟོ་ལྟ་དེ་འདི་འདྲའི་ནང་བཞིན་མཐོང་ཡོང་གི་རེད། ཨ་ནི་འདི་རྗེས་ལ་ཨ་ནི་ཡང་ཅིག་ང་རང་ཚོ་Print བྱེད་དགོས་ཡོད་ན་ཁ་ཐུག་Print བྱས་བཞག་པ་ཡིན་ན་འགྲིག་གི་རེད། ད་ག་ནང་བཞིན་གྱི་ཡང་ཀམ་པིའུ་ཊར་ནང་ལོགས་ལ་Save བྱས་ནས་བཞག་པ་ཡིན་ན་ཨ་ནི་འདུག་སེ་Save བྱས་ནས་བཞག་ཡ་ཡོད་རེད།